གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ཀུན་བཟང་ཚེ་འཕེལ་ཡིན། ང་ད་ལྟ་ལོན་ཌོན་གནས་སྡོད་ཀྱི་སློབ་ཕྲུག་ཅིག་ཡིན། ད་ལྟ་ངས་སྐད་ཆ་བཤད་ས་དེ་སྐྱབས་མགོན་རིན་པོ་ཆེ་གིས་དབུ་འབྱེད་མཛད་པའི་ཞི་བདེའི་གླིང་ག་དབྱིན་ཡུལ་རྒྱལ་ས་ལོན་ཌོན་ལ་ཡོད་པའི་ཞི་བདེའི་གླིང་ག་དེ་རེད། དེ་རིང་ངས་ཁྱེད་རང་ཚོ་རྣམ་པ་ལ་ད་སྐྱབས་མགོན་རིན་པོ་ཆེ་ལ་འབུལ་བཞེས་གནང་བའི་Gold Mercury གི་གཟེངས་རྟགས་སྒང་ལ་ཨ་ནི་སྐད་ཆ་བཤད་མཁན་ཡིན། Gold Mercury རྒྱལ་སྤྱིའི་གཟེངས་རྟགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་དངོས་སུ་ཅིག་འབུལ་བཞེས་མཛད་ཡ་དེ་གསུམ་བཅུའི་དུས་དྲན་ཉིན་མོ་ལ་འབུལ་བཞེས་མཛད་ཤག་ཨ་ནི་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཤག་ད་ལྟ་དམིགས་བསལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་ཕེབས་པ་ཡིན་ཙང་། འདི་གི་གཟེངས་རྟགས་དེ་ལ་ཡང་འབུལ་བཞེས་མཛད་པའི་གི་དུས་ཚོད་དེ་ཡང་གནད་འགག་ཆེན་པོ་ཅིག་ངས་མཐོང་གི་འདུག་ཨ་ནི་Gold Mercury ལྟ་བུ་རུ་བྱས་ན་1961ལ་འགོ་བཙུགས་ཤག་དེ་འགོ་བཙུགས་ནས་ཨ་ནི་འགོ་བཙུགས་མཁན་དེ་ལ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་གི་འགོ་ཁྲིད་གལ་གནད་ཆེན་པོ། དམིགས་བསལ་ལུང་པ་མང་པོ་ཅིག་གི་སྲིད་བློན་དང་སྲིད་འཛིན་དེ་འདྲ་མང་པོ་ཅིག་གིས་དེ་ལ་ཨ་ནི་ཁོ་རང་ཚོ་གིས་འགོ་བཙུགས་བཞག་རྒྱུ་ཅིག་རེད་ཤག Gold Mercury གསེར་གྱི་གཟེངས་རྟགས་འདྲ་བོ་ཆ་བཞག་པ་ཡིན་ན། རྒྱལ་སྤྱིའི་ནང་ལ་ཡ་ཨ་ནི་མི་སྒེར་པ་རེད། ཨ་ནི་ཚོང་ལས་ཀྱི་སྒྲིག་འཛུགས་རེད། དེ་མིན་པ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ལ་ད་ལྟ་བར་དུ་འབུལ་བཞེས་མཛད་རྒྱུ་གི་ལོ་རྒྱུས་འདུག་ད་ལོ་ལོ་ལ་2025སྐྱབས་མགོན་རིན་པོ་ཆེ་ལ་Gold Mercury གཟེངས་རྟགས་དེ་འབུལ་བཞེས་མཛད་དགོས་པའི་རྒྱུ་མཚན་དེ་སྐྱབས་མགོན་རིན་པོ་ཆེ་གི་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་ཞི་བདེ་རེད། ཨ་ནི་ད་དུང་དམིགས་བསལ་གྱི་ཁོར་ཡུག་སྒང་ལ་ཅིག་འཛམ་གླིང་གི་ཁོར་ཡུག་སྒང་ལ་འགན་འཁུར་གཙོ་བོ་བཞེས་གནང་བའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་འབུལ་བཞེས་མཛད་ཤག་དེའི་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ལ་ཡ་ཁོ་རང་ཚོས་དམིགས་བསལ་གྱི་དོ་སྣང་ཅིག་བྱས་ཤག་ཅིག་ང་ཚོ་འགྲོ་བ་མི་གཅིག་པ་ཡིན་པ་ཆ་ཙང་ཨ་ནི་འགྲོ་བ་མི་གི་ཕར་ཚུར་ལ་ཅིག་གུས་ཞབས་བྱས་རེད། འདི་མིན་པ་ཆོས་ལུགས་མ་འདྲ་ཅིག་ཡོད་པ་དེའི་སྒང་ལ་ཆོས་ལུགས་ཁ་ཤས་ཆོས་ཁས་མ་ལེན་མཁན་ཡིན་ནའི་ཅིག་གི་ཕར་ཚུར་ཆོས་ལུགས་ནང་ཁུལ་གྱི་མཐུན་སྒྲིལ་ཡོང་ཡ་རེད། སྐྱབས་མགོན་རིན་པོ་ཆེ་ཁོ་རང་ཨ་ནི་བོད་པ་ཅིག་ཡིན་པའི་ཆ་བཞག་ནས་བོད་པའི་གི་མ་འོངས་པའི་མདུན་ལམ་རེད། བོད་པའི་གི་གནད་དོན་དེ་སེལ་ཡ། འདི་སྒང་ལ་ཡ་ད་བོད་པའི་ཁོར་ཡུག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འཛམ་བུ་གླིང་ནང་ལ་ཁོར་ཡུག་དཔེ་གལ་གནད་ཆེན་པོ་ཅིག་ཆགས་ཡོད་ཙང་ཁོར་ཡུག་གི་སྲུང་སྐྱོབ་བྱེད་ཡ་ལ་སྐྱབས་མགོན་རིན་པོ་ཆེ་གིས་རྒྱུན་གཏན་ནས་དཀའ་ངལ་གནང་བསྡད་རྒྱུ་དེ་ལ་ཡ་ཁོ་རང་ཚོ་གིས་དམིགས་བསལ་གྱི་ཆེ་མཐོང་བྱས་ནས་ཨ་ནི་ད་ལྟ་བྱ་དགའ་གསོལ་རས་གནང་ཡ་གི་གནད་དོན་དེ་དེའི་སྒང་ལ་ཡང་མང་པོ་ཅིག་གཟིགས་ཤག Gold Mercury གི་གཟེངས་རྟགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་གནད་དོན་མ་འདྲ་བ་བརྒྱད་ལ་ཆ་བཞག་ནས་ཨ་ནི་བྱ་དགའ་གསོལ་རས་གནང་ཡ་གི་ལུགས་སྲོལ་འདུག་དཔེར་ན་ཆ་བཞག་ན་ཁ་ཤས་ཅིག་གིས་སྲིད་ཇུས་སྒང་ལ་ཡ་དམིགས་བསལ་འགྱུར་བ་གཏང་རྒྱུ་གི་འདིའི་སྒང་ལ་ཡང་བྱ་དགའ་གསོལ་རས་གནང་གི་འདུག་ཁ་ཤས་དཔལ་འབྱོར་ཐོག་ལ་ཡ་ཡང་དམིགས་བསལ་གྱི་ཅིག་མི་ལ་རོགས་པ་བྱེད་བསྡད་རྒྱུ་དེ་འདྲའི་སྒང་ལ་འདུག་ན་ནིང་ལོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རྒྱ་གར་ནང་ལ་དམིགས་བསལ་སྤུ་གུ་མང་པོ་ཅིག་ལམ་ཁ་ལ་ཡ་ཅིག་སོ་སོ་གི་ཤེས་ཡོན་དང་དེ་ནས་ཁེ་སྐྱོ་ཅིག་མེད་ནས་ཁོང་ཚོ་ད་ང་ཚོ་street child ལབ་ཡོད་རེད་བ། ཨ་ནི་ཁོང་ཚོ་ཡར་མར་འཁྱམས་བསྡད་མཁན་དེ་ཚོ་ལ་དམིགས་བསལ་བདག་སྐྱོང་བྱེད་ཡ་ལ་ཁོ་རང་ཨ་ནི་ཀ་ཀ་ལབ་ཡ་ཁོ་རང་གི་མི་ཅིག་ལ་ཨ་ནི་2024གི་བྱ་དགའ་དེ་ཁོ་རང་ལ་ཕུལ་བཞག་ད་ཁོ་རང་ཚོ་གི་དྲ་རྒྱ་ནང་ལ་གཟིགས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལ་གསོལ་རས་དམིགས་བསལ་གནང་ཡ་དེ་གནད་འགག་མང་པོ་ཅིག་ལ་མར་ཁོ་རང་ཚོ་ཞིབ་བཤེར་བྱས་ནས་བྲིས་བཞག་གནད་འགག་གཅིག་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་རྒྱལ་སྤྱིའི་ཀུན་ཕན་གྱི་བདེ་རྩ་Universal Responsibility གི་ཅིག་ཐུགས་ཁུར་བཞེས་སྟངས་བྱས་པ་འདི་སྒང་ལ་ཁོ་རང་ཚོ་གི་དམིགས་བསལ་ཅིག་ཐེངས་དང་པོ་དེ་བཀོད་གནང་བཞག་འདི་ཡང་ང་ཚོ་ད་འགྲོ་བ་མི་གཅིག་པ་ཡིན་པ་སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་ནས་དཀའ་ངལ་གནང་བསྡད་དུས་ཙམ་པ་མི་གི་ཚང་མ་འགྲོ་བ་མི་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་དེ་འདྲས་ཅིག་གི་ཆ་ཞིག་ཡིན་དུས་ཙམ་པ་ང་ཚོ་ཚང་མ་དམིགས་བསལ་གཅིག་གིས་གཅིག་ལ་ཕན་བདེ་སྒྲུབ་ཡ། ཨ་ནི་འགྲོ་བ་མི་བྱམས་བརྩེ་དང་ལྡན་པ་ཡོང་ཡ་ལ་མི་གཞན་དེ་ཚོ་དམིགས་བསལ་གཅེས་སུ་འཛིན་ཡ་དེ་གལ་གནད་ཆེན་པོ་ཅིག་ཡིན་པ་དེ་ལས་ཨ་ནི་ཁོ་རང་ཚོ་གིས་འདི་སྒང་ལ་བཀོད་བཞག་དེ་ནས་ཆ་ཤས་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་གིས་ཞི་བདེ་དང་ཨ་ནི་དམིགས་བསལ་གྲོས་མོལ་ཐོག་ནས་གནད་དོན་ག་རེ་ཡིན་ནའི་ཕར་ཚུར་ཅིག་སེལ་ཡ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་རྒྱུན་དུ་ནས་དཀའ་ངལ་གནང་བསྡད་མཁན་གྱི་འདི་སྒང་ལ་ཨ་ནི་ཁོ་རང་ཚོས་གལ་གནད་ཆེན་པོ་ཞིག་བརྩིས་བཞག་ད་ལྟ་དམིགས་བསལ་བོད་དང་རྒྱ་ནག་གི་རྩོད་རྙོག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དུས་ནམ་ཡང་ཅིག་འཚེ་བ་སྒང་ལ་ལམ་ཁ་མ་འགྲོ་བ་བྱས། ཨ་ནི་ཁོ་རང་ཚོ་མཉམ་དུ་ག་དུས་ཡིན་ནའི་སྐད་ཆ་བཤད་ཡ་དང་དེ་འདྲའི་སྒང་ལ་ཨ་ནི་ཅིག་ནམ་རྒྱུན་རྒྱུན་ལྡན་ང་ཚོས་ད་ཅིག་གི་ཆབ་སྲིད་ཀྱི་གནས་སྟངས་དང་བསམ་བཏང་སྟངས་ཅིག་ཆ་བཞག་པ་ཡིན་ན་ད་ཅིག་སྐབས་སྐབས་ཀྱི་དོན་དག་སྒྲུབ་ཐུབ་ཡ་གི་ཆབ་སྲིད་མང་པོ་ཅིག་གི་སྲིད་ཇུས་མང་པོ་ཅིག་ཟིན་བསྡད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཕུགས་རྒྱང་རིང་པོ་ལ་གཟིགས་ནས་ཨ་ནི་གྲོས་མོལ་གནང་ཡ་གི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཁུར་བཞེས་པ་དེ་བ་ལ་ཡང་ཁོ་རང་ཚོ་གིས་ཡང་གལ་གནད་ཆེན་པོ་ཅིག་བརྩིས་བཞག་གནད་དོན་གཞན་པ་ཅིག་ལ་ད་ལྟ་དམིགས་བསལ་ད་ལྟ་གི་དུས་ཚོད་དེ་ལ་ཡ་ཆོས་ལུགས་དང་འབྲེལ་བའི་རྩོད་རྙོག་ཤུགས་ཆེན་པོ་ཅིག་བྱུང་བསྡད་ཡོད་ཙང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་གི་ཆ་ཤས་གཅིག་ནང་ལ་ཡ་ཨ་ ཆོས་ལུགས་ཕར་ཚུར་མཐུན་སྒྲིལ་ཡོང་ཡ་དམིགས་བསལ་སྐྱབས་མགོན་རིན་པོ་ཆེ་སྔོན་མ་གི་ཕྱག་དཔེ་ཅིག་ནང་ལ་ཡ་secular ethics ལབ་ནས་ཆོས་ལུགས་དང་མ་འདྲ་བའི་སྒང་ལ་ཡང་ཅིག་གི་བྱམས་བརྩེ་ག་འདྲས་སྤེལ་དགོས་ཡོད་མེད། དེའི་སྒང་ལ་ཐུགས་ཁུར་མང་པོ་ཞིག་འདུག་གང་ལྟར་ང་ཚོ་ཆོས་ཁས་ལེན་ནི་རེད། ཁས་མ་ལེན་ནི་རེད། ང་ཚོ་བརྩེ་བའི་གི་བྱམས་བརྩེའི་སྒོ་ནས་ག་འདྲས་སྐྱོང་གི་ཡོད་མེད། ཆོས་ལུགས་སྒང་ལ་ཆ་བཞག་པ་ནས་ཆོས་ལུགས་ཀྱི་ཚང་མའི་གི་གཞི་རྩ་དེ་བྱམས་བརྩེ་སྤེལ་ཡ་གི་སྒང་ལ་ཐུག་བསྡད་ཡོད་དུས་ཙམ་པ་ནི་དེ་དཔེ་གལ་གནད་ཆེན་པོ་ཅིག་གཟིགས་རྒྱུ་དེ་ལ་ཁོ་རང་ཚོ་གི་དམིགས་བསལ་གྱི་དེ་སྒང་ལ་ཨ་ནི་ཅིག་དོ་སྣང་གནང་བཞག་ད་དུང་གནད་འགག་གཞན་པ་ཅིག་ལ་སྐྱབས་མགོན་རིན་པོ་ཆེ་གི་ཁོར་ཡུག་སྒང་ལ་དོ་སྣང་གནང་བ་དེ་ལ་ཁོང་ཚོས་ཀྱི་དཔེ་གལ་གནད་ཆེན་པོ་ཅིག་གཟིགས་ཤག་དམིགས་བསལ་བོད་དེ་third pole བྱས་ནས་ཁོང་ཚོའི་དྲ་ཐོག་ནང་ལ་བཀོད་ཤག་ཨ་ནི་third pole དེ་དམིགས་བསལ་ག་རེ་བྱས་ནས་ཡིན་པ་ཞེ་ན། བོད་ཀྱི་ཁོར་ཡུག་དེ་དམིགས་བསལ་ཅིག་མཐོ་བོ་ཅིག་ཡོད་པའི་ཆ་ནས་ཨ་ནི་ཁོར་ཡུག་སྒང་ལ་ཡ་གལ་སྲིད་ཕོག་ཐུག་འདྲ་བོ་ཅིག་བྱུང་བ་ཡིན་ན་ཨ་ནི་དེའི་འོག་གི་གནས་རྙིང་ལུང་པ་མང་པོ་ཅིག་ལའོ། ཀེམ་བོ་ཌི་ཡ། རྒྱ་གར། བང་ལ་དེཤ་དེ་བཅས་པ་ལ་ཅིག་ཁོར་ཡུག་གི་ཐོག་ནས་ཆུ་གི་འབྱུང་ཁུངས་གཙོ་བོ་ཅིག་ཆགས་ཡིན་དུས་ཙམ་པ་དེ་སྒང་ལ་གནོད་འཚེ་མང་པོ་ཅིག་བྱུང་གི་ཡོད་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་ཁོར་ཡུག་དེ་བདག་སྐྱོང་བྱེད་དགོས་འདུག་དེ་ཅིག་བོད་རང་གི་བདེ་དོན་གཙོ་བོ་མིན་པ་བྱས་ནས་ལུང་པ་གཞན་པ་མང་པོ་ཅིག་ལ་ཆེ་ས་ནས་འཛམ་གླིང་གི་ཁོར་ཡུག་ལ་འབྲེལ་བ་ཆགས་བསྡད་ཡོད་ཙང་ཨ་ནི་ཁོར་ཡུག་སྒང་ལ་བདག་གཅེས་བྱས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་ཁུར་བཞེས་རྒྱུ་དེ་ལ་ཁོང་ཚོས་ཀྱིས་དཔེ་གནད་འགག་ཅིག་གཟིགས་བཞག་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཤེས་ཡོན་སྒང་ལ་ཡ་ག་དུས་ཡིན་ནའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ང་ཚོ་འཛམ་གླིང་འདི་ནང་ལ་ཡ་དཀའ་ངལ་མང་པོ་ཅིག་བྱུང་ཡོང་དུས་ཙམ་པ་གང་ལྟར་མི་མང་པོ་ཅིག་གིས་ཐབས་ལམ་འཚོལ་བསྡད་ཡོད་རེད། ཡིན་ནའི་གཙོ་བོ་ད་ཅིག་དམའ་མ་སོང་ནས་གཙོ་བོ་གཟིམ་ས་ཅིག་གནད་འགག་ཅིག་ང་ཚོ་འཚོལ་དགོས་དུས་ཙམ་པ་རྨ་ག་ནས་བཟོས་འདུག་ལྟ་དུས་ཙམ་པ་འཛམ་གླིང་ནང་ལ་གནད་འགག་ཆགས་ཡ་དེ་ང་ཚོ་ཤེས་ཡོན་ག་འདྲས་རག་གི་ཡོད་མེད། ཤེས་ཡོན་དེ་ནང་ད་ལྟ་རྒྱལ་སྤྱིའི་གི་ཤེས་ཡོན་མང་པོ་ཅིག་སྤྱིར་བཏང་དཔལ་འབྱོར་ཡར་རྒྱས་ཆགས་ཡ་དང་དེ་འདྲའི་སྒང་ལ་ཤུགས་རྒྱག་བསྡད་ཡོང་དུས་ཙམ་པ་འདི་ནང་ལ་ཡ་བྱམས་བརྩེ་སྤེལ་ཡ་ང་ཚོ་གི་སོ་སོའི་གི་ཅིག་རྒྱུན་གཏན་ནས་བསམ་བློ་བཏང་སྟངས་ང་ཚོ་ཁོང་ཁྲོ་ཡིན་ནའི་རེད། ང་རྒྱལ་ཡིན་ནའི་རེད། བྱམས་བརྩེ་སྐྱེ་ཡ་ནས་མི་གཞན་ལ་རོགས་པ་བྱེད་ཡ་ནས་དེ་འདྲའི་གི་བསམ་བློ་བཏང་སྟངས་ཀྱི་ཀླད་པའི་ཚན་རིག་ནང་ལ་སྐད་ཆ་ག་རེ་འདུག་སོ་སོ་གི་རྒྱུན་གཏན་ནས་འཚོ་བ་ག་འདྲས་འདུག་དེ་འདྲས་ཀྱི་སློབ་སྦྱོང་སྒང་ལ་དམིགས་བསལ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་འདྲ་བོ་ཡིན་ན་SEE Learning and Social Emotional Ethical Learning ལབ་ནས་དམིགས་བསལ་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་ནས་རྒྱ་གར་རྒྱལ་སའི་གི་གཞུང་གི་སློབ་གྲྭ་མང་པོ་ཅིག་ལ་ཁོང་ཚོ་སློབ་ཚན་ནང་བླུགས་ཐུབ་པ་བྱུང་ཡོད་རེད། དེ་ནས་བོད་པའི་སློབ་གྲྭ་མང་པོ་ཅིག་ལ་བྱས་དང་བྱེད་བཞིན་པ་རེད། དེ་མིན་པ་ད་ལྟ་དབྱིན་ཡུལ་ལ་ད་ལྟ་ཁོ་རང་ཚོ་རང་གི་སློབ་གྲྭ་མང་པོ་ཅིག་ནང་ལ་ཡང་དེའི་གནད་འགག་གཟིགས་ནས་ཕྲུ་གུ་མང་པོ་ཅིག་དེ་འདྲ་སྦྱངས་བསྡད་ཡོད་རེད། དེ་ཅིག་གི་མཁས་པ་མང་པོ་ཅིག་ལྟ་དུས་ཙམ་པ་SEE Learning དེ་སྦྱངས་ནས་ཕྲུ་གུ་དེ་ཚོ་དམིགས་བསལ་སེམས་པ་སྐྱིད་པ། སེམས་པ་སྐྱིད་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སློབ་སྦྱོང་ཤེས་ཡ་ལས་སླ། དེ་འདྲས་ཀྱི་བསམ་བློ་དཔེ་རྒྱང་རིང་པོ་ཅིག་ཡོད་པ་དེ་ཡང་ཁོ་རང་ཚོ་ཡི་གནད་འགག་གལ་ཆེན་པོ་ཅིག་གཟིགས་བཞག་མཐའ་མ་དེ་ལ་ཁོ་རང་ཚོ་གི་གནད་འགག་གཟིགས་ས་གཅིག་ག་རེ་འདུག་ལབ་ན་སྐྱབས་མགོན་རིན་པོ་ཆེ་ཅིག་ཆོས་ལུགས་ཀྱི་དབུ་ཁྲིད་འཛམ་གླིང་ནང་ལ་དཔེ་གལ་གནད་ཆེ་ཤོས་ཅིག་ཡིན་པའི་ཆ་ནས་ཁོ་རང་གིས་དེའི་གི་སྡིངས་ཆ་དེ་བེད་སྤྱོད་བཏང་ནས་ཅིག་ལུང་པ་ཕན་ཚུན་གྱི་འཆམ་མཐུན་ཡོང་ཡ་རེད། སྤྱིར་བཏང་ནས་འགྲོ་བ་མི་གི་འཁྲུག་རྩོད་བྱུང་རྒྱུ་དེ་ཚོ་ལ་ཕར་ཚུར་ཡང་ཐུག་ནས་བཀའ་མོལ་གནང་ཡ་རེད། ཨ་ནི་དམིགས་བསལ་ཆོས་ལུགས་ཀྱི་དབུ་ཁྲིད་མང་པོ་ཅིག་ཆོས་ལུགས་འདྲ་མ་འདྲ་མང་པོ་ཅིག་གི་དབུ་ཁྲིད་ཚང་མ་རུག་རུག་བཟོས་ཐུབ་མཁན་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ལྷག་ད་ལྟ་བར་དུ་ད་འཛམ་གླིང་གི་ལོ་རྒྱུས་ནང་ལ་བྱུང་ཡོད་རེད་ངས་བསམ་གྱི་མི་འདུག་དེའི་གི་གནད་འགག་དེ་ཨ་ནི་ད་ལྟ་Gold Mercury གི་གཟེངས་རྟགས་འབུལ་མཁན་དེ་ཚོས་ཀྱི་གནད་འགག་ཤུགས་ཆེན་པོ་ཅིག་གཟིགས་ཤག་སྐྱབས་མགོན་རིན་པོ་ཆེ་གིས་Gold Mercury གཟེངས་རྟགས་བཞེས་པའི་སྐབས་སུ་ཁོ་རང་ཚོ་ལ་ཞུ་ཡ་ལ། དམིགས་བསལ་གཟེངས་རྟགས་དེ་འདྲ་རོ་ཞིག་གནང་བ་དེ་སྐྱབས་མགོན་རིན་པོ་ཆེ་གིས་དཔེ་དགའ་ཚོར་ཤུགས་ཆེན་པོ་བྱུང་སོང་ལབ་ནས་ཞུས་ཤག་འདི་སྒང་ལ་གཙོ་བོ་དེ་འདྲའི་གི་གཟེངས་རྟགས་འདྲ་བོ་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་ཚོ་ལ་ཆ་བཞག་པ་ཡིན་ན། ཅིག་འགྲོ་བ་མི་ཡོངས་ཀྱི་མཉམ་རུབ་ཀྱི་ཐུགས་ཁུར་བཞེས་པའི་གྲུབ་འབྲས་ཅིག་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ད་རྒྱུན་གཏན་ནས་བཀའ་མངགས་གནང་དགོས་རེད། དེ་ད་ག་རང་ཁོ་རང་ཚོ་ལ་ཞུས་ཤག་ཨ་ནི་ཁོ་རང་ཚོ་གི་ཚོགས་གཙོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། རྒྱལ་སྤྱིའི་གཟེངས་རྟགས་ཀྱི་Gold Mercury གཟེངས་རྟགས་ཀྱི་ཚོགས་གཙོ་འདྲ་བོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་འབུལ་བཞེས་མཛད་པའི་ཁོ་རང་ཚོ་གསུང་འཕྲིན་ནང་ལ་དམིགས་བསལ་ག་རེ་ཞུས་འདུག་ལབ་ན། སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་ཕེབས་པ། ཨ་ནི་འདི་དགུང་ལོ་90ལ་ཕེབས་པའི་བར་དུ་ཨ་ནི་སྐུ་ངལ་དམིགས་བསལ་ཁོར་ཡུག་སྒང་ལ་རེད། འཛམ་གླིང་གི་ཞི་བདེ་རེད། ཨ་ནི་ཕུགས་རྒྱང་རིང་པོའི་གི་འཛམ་གླིང་ཡོངས་ཀྱི་ཞི་བདེ་བསྐྲུན་ཡ། འཛམ་གླིང་ཡོངས་མི་རིགས་ཚང་མ་འཆམ་མཐུན་དང་གུས་བརྩིའི་ཐོག་ནས་གནས་ཐུབ་ཡས་ཀྱི་བསམ་བློ་ཐུགས་ཁུར་ཆེན་པོ་བཞེས་པའི་གི་སྒང་ལ་ཨ་ནི་ ཁོ་རང་ཚོ་གི་དམིགས་བསལ་གཟེངས་རྟགས་དེ་ཕུལ་གྱི་ཡོད་ལབ་ནས་ཨ་ནི་ཁོ་རང་ཚོ་གི་ཚོགས་གཙོ་གི་དམིགས་བསལ་དེ་འདྲ་འདྲ་བོ་ཅིག་ཨ་ནི་དྲ་རྒྱའི་ཐོག་ལ་ཡ་བྲིས་གནང་ཤག་སྤྱིར་བཏང་བྱ་དགའ་གསོལ་རས་དེ་གསུམ་བཅུའི་དུས་དྲན་ཉིན་མོ་ལ་གསལ་བསྒྲགས་གནང་ནས་འབུལ་བཞེས་མཛད་པ་རེད་དེ། ཨ་ནི་གཙོ་བོ་གཞུང་འབྲེལ་གྱི་མཛད་སྒོ་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕྱི་ཟླ་3་པའི་ཚེས་31་ལ་ཡ་ཚོགས་བཅར་འཁེལ་ཤག་ཨ་ནི་གལ་སྲིད་ཁྱེད་རང་ཚོ་རྡ་རམ་ས་ལ་གཡས་གཡོན་ལ་ཡོད་པ་ཡིན་ན་ཨ་ནི་དམིགས་བསལ་ཨ་ནི་མཛད་སྒོ་ལ་བཅར་རོགས་བྱེད། ཨ་ནི་དེའི་གི་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་ཙང་གོ་སྟོན་གྱི་སྲུང་བརྩི་ཞུ་ཡས་ཀྱི་དེ་ལ་ཡང་ང་ཚོ་གི་ཅིག་དམིགས་བསལ་གྱི་ཅིག་བོད་ནང་དང་རྒྱ་གར་ལ་ཡོད་མཁན་ཨ་ནི་སྤྱིར་བཏང་ཞི་བདེ་དང་དེ་འདྲ་ལ་དགའ་པོ་བྱེད་མཁན་གྱི་མི་ཚང་མ་གི་ཧང་སང་ཡ་དང་དགའ་སྤྲོའི་གི་ཉིན་མོ་ཅིག་ཆགས་འདུག་བསམ་གྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་མཛད་འཆར་གནང་བ་ལ་ཡ་ཨ་ནི་རྗེས་སུ་ཡི་རང་། དེ་ནི་ཁོང་གི་སྐུ་གཟུགས་ལ་ཡ་ནད་མེད་ཚེ་རིང་ཡོང་བའི་ང་ཚོ་གི་སྨོན་ལམ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ།